རྣམ་པ་ལྷན་རྒྱས། གུས་པའི་བརྙན་ཐུང་དེ་རིང་འདི་ག་སོ་རེད། ངོ་དེབ་ཐད་གཏོང་གསན་གཟིགས་གནང་ག་ཕེབས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། Thank you very much. Are you my live Facebook message? You come and watch. I'm very happy. Thank you. Yeah. ང་ད་ལྟ་སྐར་མ་4་ཙམ་ཞིག་སྒུག་གི་ཡིན། འདི་ནས་ང་མར་ངོ་དེབ་ཐད་གཏོང་འདི། ད་རིང་དམིགས་བསལ་གྱི་ད་གཏམ་བཟང་ཆུང་ཆུང་ཅིག་བཤད་ཡ་ཡོད། འདི་ད་རིང་བཤད་དགོས་བསམ་སོང་། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། པད་མ་བཀྲ་ཤིས་བཀྲ་ཤིས་བདེ་ལེགས། ཨ་ནི་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་རིང་གུས་པའི་ངོ་དེབ་ཐད་གཏོང་གློ་བུར་ཐོལ་རྒྱག་ཏུ་ཨ་ནི་ཅིག་བཤད་སྙིང་བྲོད་སོང་། ག་རེ་ཟེར་ན་ད་ད་ལྟ་ང་རང་ལ་གི་ཨ་ནི་དགའ་འོས་པའི་གཏམ་བཟང་ཆུང་ཆུང་ཞིག་ད་རེས་ད་བྱུང་སོང་། འདི་མ་ད་རེས་ངོ་དེབ་ཐད་གཏོང་ལ་བཤད་སྙིང་བྲོད་སོང་། ཨ་ནི་དེ་གསན་གཟིགས་གནང་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐར་མ་3་ཅིག་སྒུག་རོགས་གནང་། གོ་གི་འདུག་ན་གོ་གི་ཟེར་བྱས་ཡ་མཐེ་བོ་ཞིག་བརྐྱང་རོགས་གྱིས། ལགས་སོ། ཐུགས་རྗེ་ཆེ། ཨོ་དེ་ནས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རེས་དང་པོ་དེ་ལ་ཡ་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་རིས་སུ་མ་ཆད་པའི་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་གཞིས་བྱེས་གཉིས་སུ་ཡོད་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་གུས་པས་ཨ་ནི་དགའ་བཞིན་ཨ་ནི་སྤྲོ་བཞིན་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཨ་ནི་ཞུ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ད་རེས་ང་དེ་གློ་བུར་ཐོལ་རྒྱག་ཏུ་ངོ་དེབ་ཐད་གཏོང་གྱིས་ཨ་ནི་ཐོན་ཡག་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ད། ད་རེས་ཨ་ནི་ད་ད་ཅིག་དེ་ཡི་གེ་དེ་ཚུར་སླེབས་རྗེས་ཧ་ལམ་ད་ཆུ་ཚོད་ཕྱེད་ཀ་ཙམ་འགྲོ་སོང་། དེ་འདྲ་ཡིན་དུས་ད་དེའི་སྐོར་ལ་ཡང་ང་སྐད་ཆ་བཤད་འདོད་ཅིག་ལངས་སོང་། དེ་འདྲ་ཡིན་དུས་ཙམ་པ་ད་ད་རེས་འདི་ཨ་ནི་གུས་པའི་ངོ་དེབ་ཐད་གཏོང་གི་ཨ་ནི་གསན་གཟིགས་གནང་ག་ཕེབས་མཁན་གྱི་ཨ་ནི་དྲ་གྲོགས་གྲོགས་པོ་ལྷན་རྒྱས། ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་སྙིང་གི་རུས་པའི་གཏིང་ནས་སྙིང་དབུས་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ད་རིང་ང་གཙོ་བོ་ག་རེ་བཤད་ཡ་ཡོད་ཟེར་ན། ད་ཁ་སང་ད་གུས་པས་མི་ལོ་3་ལྷག་ཙམ་ཅིག་དཀའ་ལས་བརྒྱབ་ནས་པར་རིས་ཕྱོགས་སྒྲིག་བྱས་པའི་དབྱིན་ཇིའི་ཐོག་གི་དེབ། བོད་མིའི་སྙིང་སྟོབས་དྲག་པོས་གློད་མ་ཐུབ་ཟེར། ད་དེ་ནི་དབྱིན་ཇིའི་སྐད་ལ་Tibet Spirit Cannot Be Crushed ཟེར་གི་ད་དེབ་དེ་ཨ་ནི་ད་སྤྱི་ལོ་2016་ལོ་ལ་ཡ་ཨ་ནི་པར་ཐེངས་གཅིག་བརྒྱབ་ཡོད་རེད། སྤྱི་ལོ་2018་ལོ་ལ་པར་ཐེངས་གཉིས་བརྒྱབ་རེད། བསྡོམས་ལ་དེབ་2000འདུག་བྱས་པར་དེ་རྒྱབ་ཐུབ་སོང་། དེ་དབྱིན་ཇིའི་ཐོག་ལ། ད་དེབ་དེའི་ནང་ལོགས་ལ་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ད་བོད་ནང་ལོགས་ཀྱི་ད་ག་རེ་ཟེར་རེད། བོད་ཀྱི་རྒྱལ་པོ། གཉའ་ཁྲི་བཙན་པོ་ནས་མར་བྱས་རྗེས་ལ་བོད་ཀྱི་རྒྱལ་པོ། ད་ག་སོ་རེད། ཁྲི་སྲོང་ལྡེ་བཙན། ཨ་ནི་སྲོང་བཙན་སྒམ་པོ། ཁྲི་རལ་པ་ཅན་ནས་མར་བྱས་རྗེས་ཀྱི་ད་གང་ལྟར་བོད་ནང་རང་ལུས་མེར་སྲེག་བཏང་མཁན་160ལྷག་ཙམ་ཅིག་གི་ལོ་རྒྱུས་ཀྱི་ཨ་ནི་ག་སོ་རེད། གོ་རིམ་ལྡན་པའི་ཐོག་ནས་བྲིས་པའི་ད་དཔེ་དེབ་འདི་ཨ་ནི་དབྱིན་ཇིའི་ཐོག་ལ་ཡ་ཨ་ནི་འདུག་བྱས་བཏོན་ཡོད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེབ་དེ་2018ལོ་ལ་ཡ་ཨ་ནི་པར་དེ་གཉིས་པ་དེ་བརྒྱབ་ནས་སྐབས་དེ་དུས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དེབ་དེ་ཕུལ་ཐུབ་པ་ཅིག་བྱུང་སོང་། ད་དེ་ཕུལ་ཡག་རྒྱུ་མཚན་གཙོ་བོ་དང་ད་ག་རེ་ཟེར་ན་དེབ་དེ་བཏོན་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ཕྱི་ལོ་2011ལོ་ལ་ཡ་ཨ་ནི་མི་ཁའི་གནས་མཆོག་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་གནང་བའི་སྐབས་ལ་བོད་ནས་ཕེབས་པའི་ཨ་ནི་ཁག་ཅིག་གིས་ད་ངས་འདིར་བཙན་བྱོལ་ནང་ལོགས་ལ་ཡ་ད་ལས་འགུལ་འདི་རབ་དང་རིམ་པ་སོ་སོ་སྒེར་གྱི་ངོས་ནས་གང་ཡོང་ཅི་ཡོང་ཅིག་གི་ཐོག་ནས་ད་སོ་སོ་ཡོང་དགོས་ཡ་དེ་ཨ་ནི་བཙན་བྱོལ་ནང་ཡོང་དགོས་ཡ་དེ་བོད་ནང་གི་གཞིས་ལུས་མི་མང་གིས་ད་ཚུར་བཏང་བཞག་པ་ཅིག་ལྷག་པར་དུ་ཆབ་སྲིད་བཙོན་པ་དེ་གྱད་ཀྱིས་ཁྱེད་རང་རྒྱ་གར་ལ་རྒྱུགས། ངེས་པར་དུ་རྒྱ་གར་ལ་རྒྱུགས་བྱས་བྱས་ཨ་ནི་བཏང་ཡོད་རེད། ཁོ་རང་ཚོས་བཏང་པ་གཞིར་བཟུང་སོ་སོའི་ངོས་ནས་རྒྱ་གར་རྡ་རམ་ས་ལ་སླེབས་ནས་བྱས་དུས་ད་ལྟ་བར་དུ་ཨ་ནི་སོ་སོའི་ངོས་ནས་གང་ཡོང་ཅི་ཡོང་བྱས་བྱས་ད་གང་ལྟར་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་བསྡད་ཡོད་ག་ལ། ད་ལས་འགུལ་སྤེལ་གྱི་ཡོད་བསྡད་པ་འདི་བོད་ནང་གི་ཡོད་པའི་ཨ་ནི་ཤ་ཁྲག་གཅིག་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོག་གིས་ད་བརྒྱུད་ལམ་མང་པོ་ཅིག་ཐོག་ནས་མཁྱེན་གྱི་ཡོད་དུས་ཙམ་པ་དེ་ནི་2011ལོ་ལ་ཡ་གུས་པ་ལ་ཡ་ཨ་ནི་པར་70ལྷག་ཙམ་ཅིག་སྤྲད་རྗེས་སྐུ་འདི་ཁྱེད་རང་གིས་དེབ་དེ་པར་སྐྲུན་བྱས་རྗེས་པར་དེ་གའི་དབྱིན་ཇིའི་ཐོག་ལ་ཡ་པར་སྐྲུན་བྱས་རྗེས་ཨ་ནི་ངེས་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་ད་ག་ནང་བཞིན་པ་ཨ་ནི་ཨ་མི་རི་ཀ་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས། ཡུ་རོབ་གྲོས་ཚོགས། ཨ་ནི་གཅིག་འཛམ་བུ་གླིང་ཚང་མ་ལོག་ལ་ཡ་ཨ་ནི་དེབ་དེ་བཏང་རོགས་བྱེད་བྱེད་བྱེད། ཁོ་རང་ཚོས་མངགས་ཆ་བྱས་པའི་གཞི་བཟུང་གྱིས། ཁོ་རང་ཚོ་གི་ད་བོད་ནང་གི་མི་མང་དེ་གྱད་ཀྱིས་ཨ་ནི་ག་སོ་ར་སོ་སོ་ལ་དེ་ག་ཚད་ཅིག་གི་རེ་བ་བརྒྱབ། སོ་སོའི་ངོས་ནས་ལས་འགུལ་དེ་འདྲ་ཞིག་སྤེལ་གྱི་ཡོད་བསྡད་པ་དེ་ཁོ་རང་ཚོ་གིས་མཁྱེན་བྱས་ད། འདི་ལས་ལྷག་གི་ཆེ་བསྟོད་ཅིག་བྱེད་ཡ་ཡོད་མ་རེད། འདི་ལས་ལྷག་གི་ཡིད་ཆེས་ཅིག་བྱ་མི་འདུག་འདི་ང་རའི་ནོར་བུ་ནང་བཞིན་ཅིག་གི་ད་བོད་ནང་མི་མང་དེ་གྱད་སོ་སོ་རེ་བ་བརྒྱབ་ཡོད་དུས་ཙམ་པ་ད་དེ་དེབ་དེ་ཨ་ནི་པར་སྐྲུན་ཐེངས་མ་གཉིས་བྱས་བྱས་ཕྱི་ལོ་ཨ་ནི་དེབ་པར་སྐྲུན་དང་པོ་དེ་བྱས་པའི་སྐབས་ལ་ཡ་དེ་དཔལ་འབྱོར་གྱི་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་སོང་། ག་རེ་ཟེར་ན་ང་རང་ཚོ་དེ་རིང་ཁ་སང་ཨ་ནི་གཅིག་གི་ཕྱི་རྒྱལ་གྱི་ནང་ནས་ཡིན་པའི་ན་འདྲ། ད་བོད་པའི་སྤྱི་ཚོགས་ནང་ནས་ཡིན་པའི་ན་འདྲ། ད་དེ་གཅིག་གི་པར་སྐྲུན་བྱས་པའི་སྐབས་ལ་ཡ་ཚོགས་པ་དེ་འདྲས་ད་དེ་འདྲས་གཅིག་ལ་ཡ་ཕུལ་མི་ཤེས། མི་སྒེར་པ་དེ་འདྲས་ཀྱིས་ཨ་ནི་སྤྱི་པའི་ལས་དོན་བྱས་པའི་སྐབས་ལ་ཡ་ཨ་ནི་གསར་འགྱུར་བརྒྱུད་ལམ་ཡིན་ན་འདྲ། སྒེར་པའི་ག་རེ་གཅིག་ཕ་གིར་ཡོད་བསྡད་པ་དེ་ཚོའི་དཔལ་འབྱོར་རོགས་རམ་ཐོག་ལ་ཡ་ཨ་ནི་གཅིག་གི་དཀའ་ངལ་མང་པོ་ཞིག་འཕྲད་འདུག་ཡིན་ན་ད་སོ་སོའི་ངོས་ནས་བོད་ནང་མི་དེ་གྱད་ཀྱིས་རེ་བ་དེ་འདྲས་བརྒྱབ། སོ་སོ་ལ་རེ་བ་བརྒྱབ་འདུག་ཙམ་པ། གང་ལྟར་ཤ་ཁྲག་ལུས་གསུམ་ག་རེ་བཙོང་དགོས་ལ་མ་ཤེས་ནས་དེབ་དེ་ངས་པར་སྐྲུན་བྱེད་ཐག་ཆོད་ཡིན་ཟེར་སོ་སོས་དམ་བཅའ་བརྟན་པོ་བཞག་ནས་ཉིས་སྟོང་ག་ཚོད་རེད་ད། 16ལོར། 16རེད། 12ལོར་ཅིག་ད་དེབ་དེ་1000པར་བརྒྱབ་ནས་ཨ་ནི་གང་ལྟར་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་སྲིད་འཛིན་དང་སྲིད་བློན་ལ་ཕུལ་བྱས། རྒྱལ་ཁབ་28ཀྱི་སྲིད་འཛིན་དང་སྲིད་བློན་གྱི་ཐོག་ནས་ཨ་ནི་ང་ལ་ཡ་ད་ཁོ་རང་ཚོ་གི་ད་སྲིད་འཛིན་དང་སྲིད་བློན་གྱི་ལས་ཤོག་ཁོ་རའི་ཐོག་ལ་ལན་བརྒྱབ་ཡོད་རེད། ད་དེབ་དེ་ནང་གི་པར་དེ་གའི་ཆ་ཚང་ལོག་ག་འདྲས་ཡོད་རེད་ཟེར་ན། ད་པར་དེ་ཚོ་རེད། བོད་ནང་ལ་ཡ་གཏེར་ཁ་སྔོག་བཞག་པ། ཨ་ནི་ད་ག་ནང་བཞིན་པ། ཨ་ནི་2008ལོ་གི་ཨ་ནི་ས་ཆུའི་བྱེད་སྒོའི་ཆེན་མོ་ལ་ད་ག་ས་ལོ་རབས་80པའི་ནང་ལ་བོད་ནང་གི་ཨ་ནི་མི་རབས་གསར་པས་བོད་དོན་གྱི་སྐོར་གྱི་ད་ག་ནང་བཞིན་པའི་ལོ་རབས་2008ནས་ཆབས་ཅིག་ལ་མདོ་དབུས་ཁམས་གསུམ་ནང་ལ་བོད་ནང་བྱུང་བཞག་པའི་གི་བྱུང་རབས་རེད། ད་ག་ནང་བཞིན་པ་ཨ་ནི་ཅིག་ག་ཚོད་རེད། བོད་དུ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པའི་གི་ད་པར་རིས། ད་ག་ནང་བཞིན་པ་ཨ་ནི་ཅིག་ག་ཚོད་རེད། བོད་ནང་ལ་རྒྱ་ནག་གཞུང་གིས་ཕྱི་ལོ་1959ནས་ཆབས་ཅིག་ཕྱི་ལོ་1900 ད་ག་ད་60ནང་ལོགས་ལ་ཡ་རིག་གནས་གསར་བརྗེ་བོད་ལ་དགོན་པ་གཏོར་བཞག་པ། ཨ་ནི་ད་ག་ནང་བཞིན་བླ་མ་སྤྲུལ་སྐུ་འཐབ་འཛིང་བཏང་བཞག་པ་དེ་གྱད་ཀྱི་བརྒྱུད་རིམ་དེ་གྱད་ཆ་ཚང་ལོ་པར་བརྒྱབ། དེའི་ནང་ནས་ད་བོད་ཕྱི་ནང་གཉིས་ཀྱི་རང་ལུས་མེར་སྲེག་བཏང་མཁན་160ལྷག་ཙམ་ཅིག་གི་ཨ་ནི་པར་རིས་དེ་གྱད་ཆ་ཚང་ལོ་དེའི་ནང་ལ་དེབ་དེ་ནང་ལ་ཕྱོགས་སྒྲིག་བྱས་བྱས་ཨ་ནི་ག་ས་ག་ལ་བཏང་ཡོད་རེད། ད་ག་ནང་བཞིན་པ་བཞུགས་སྒར་རྡ་རམ་ས་ལ་ཡ་ཨ་ནི་ག་ཚོད་རེད། ཕྱི་རྒྱལ་གྱི་ཨ་ནི་ང་རང་ཚོ་བཙན་བྱོལ་བོད་གཞུང་གི་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་ཡ་མ་ད་ང་རང་ཕ་གིར་བསྡད་པའི་གཞུག་གུ་དེ་གང་ལྟར་སྐུ་མགྲོན་ག་འདྲས་ཅིག་ཕེབས་ནས་རྒྱ་གར་སྐུ་མགྲོན་ཕེབས་ནས་འདྲ། ཕྱི་རྒྱལ་གྱི་ཨ་ནི་གྲོས་ཚོགས་ཀྱི་ཨ་ནི་འཐུས་མི་ད་ནང་བཞིན་གནད་ཡོད་མི་སྣ་ག་འདྲས་ཅིག་ཕེབས་ནས་དེ་གྱད་ཆ་ཚང་ལོ་ལ་ཡ་དེབ་དེ་རིགས་ཕུལ་ཐུབ་པ་ཅིག་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁོ་རང་ཚོ་དེ་གྱད་བོད་ནང་ལ་ཕ་ནས་ཚུར་གྱི་བཞུགས་སྒར་རྡ་རམ་ས་ལ་ཡ་ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ཡ་ག་ཚོད་རེད། ཕ་ནས་ཚུར་ཨ་ནི་འཚམས་གཟིགས་ལ་ཕེབས་ཡག་དེ་ད་བོད་ནང་གི་མི་མང་གི་བདེ་སྡུག་དེ་གྱད་ཞིབ་འཇུག་བྱེད་ག་ཅིག་ཡོང་གི་ཡོད་དུས་ད་དེ་གྱད་ལ་ཡ་རྒྱབ་སྐྱོར་བྱེད་ག་ཡོང་དུས་ཙམ་པ་ད་ང་ཚོ་བོད་ནང་ལ་རྒྱ་ནག་གཞུང་གི་ཨ་ནི་གསར་འགྱུར་བརྒྱུད་ལམ་རེད། ད་ནང་བཞིན་པ་མང་པོ་ཅིག་ལ་ལོ་རྒྱུས་ལ་འཁྱོག་བཤད་དང་རྫུན་བཟོ། ཨ་ནི་ཨིན་ཇི་སྐད་ལ་ལབ་དགོས་རེད། པྲོ་པ་གན་ཌ། བྲེན་ཝ་ཤི་ཅིག་མང་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་དེ་གས་ཀྱི་ཐོག་ནས་ད་དེ་གས་ངས་བྲིས་བཞག་པ་ནི་མ་རེད། བོད་ནང་ལ་དངོས་ཡོད་གནས་ཚུལ་རྒྱ་ནག་གུང་ཁྲན་ཏང་གིས་གཏོར་བཤིག་བཏང་བཞག་ལོ་རྒྱུས་ཐོག་ལ་ཡ་བོད་དེ་རང་བཙན་རྒྱལ་ཁབ་ཡིན་བསྡད་པ། ད་ནང་བཞིན་པ་བོད་པའི་མི་རབས་གསར་པ་ཚོ་ལོ་རབས་80་པའི་ནང་ནས་བྱས་2008་ནས་བྱས་ད་དུས་ད་ལྟ་བར་དུ་བོད་ནང་ལ་ཨ་ནི་ཅིག་དཀའ་ལས་བརྒྱབ་ཅིག་དང་ལྷག་པར་དུ་2009་ནས་བྱས་ཅིག་ལ་ཨ་ནི་སྐུ་ཞབས་ཀྲེ་མི་ནས་བྱས་ཅིག་ལ་བོད་ནང་ལ་ཨ་ནི་བོད་ཕྱི་ནང་གཉིས་ལ་རང་ལུས་མེར་སྲེག་བཏང་མཁན་160་ལྷག་ཙམ་ཅིག་གི་ད་པར་རིས་དེ་གའི་ཆ་ཚང་ལོ་ཕྱོགས་གཅིག་ཏུ་བསྒྲིལ་བྱས་དེ་འདྲའི་སྟོན་དགོས་ཡ་དེ་གའི་ཆ་ཚང་ལོ་ད་ང་རང་ཚོ་གི་ཁ་ནས་ཞེ་པོ་ཅིག་བཤད་ཀྱི་བསྡད་པ་ལས་དེ་ལས་རྡོག་རྡོག་ཅིག་བཟོས་བྱས་ཕྱི་རྒྱལ་ལག་པར་སྤྲད་ཐུབ་ན་དེ་ནུས་པ་ཆེ་ཐོན་གྱི་ཡོད་དུས་ཙམ་པ། ཨ་ནི་ངས་ད་དེབ་དེ་པར་སྐྲུན་བྱས་བྱས་ག་ས་ག་ལ་འདྲ་བཏང་ཐུབ་སོང་། དེ་འདྲ་ཡིན་དུས་ཙམ་པ་ད་ད་རིང་ང་འདི་གློ་བུར་ཐོལ་རྒྱག་ཏུ་ཨ་ནི་ངོ་དེབ་ཐད་གཏོང་ལ་ཐོན་དགོས་རྒྱུ་མཚན་ག་རེ་ཟེར་ན། ཁ་སང་ཉེ་དུས་ང་རའི་དེབ་དེ་ཨ་ནི་གཅིག་ཨོ་སི་ཀྲི་ལི་ཡ་གི་ཕྱི་སྲིད་བློན་ཆེན་ལ་ཡང་ཕུལ་ཡོད་རེད། ད་ནང་བཞིན་པ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་ཚོགས་གཙོ་ལ་ཡང་ཕུལ་ཡོད་རེད། དེབ་དེ་གྲོས་ཚོགས་ཚོགས་གཙོ་ལ་ཕུལ་ཡོད། ད་ནང་བཞིན་ཕྱི་སྲིད་བློན་ཆེན་ལ་ཕུལ་ཡོད་རེད། ད་ནང་བཞིན་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་རྒྱ་གར་ཡིན་མིན་ཀོང་རེ་སི་དང་BJP་ནང་བཞིན་ཨོ་སི་ཀྲི་ལི་ཡ་ནང་ལ་ཡང་ལེ་བོར་པར་ཊི་དང་ལེ་བོར་པར་ཊི་ཟེར་དུས་ད་ཚོགས་པ་གལ་ཆེ་ཤོས་གཉིས་ཡོད་རེད། ཁོ་རང་གཉིས་ཁོ་རང་ཚོ་ད་ཕར་ཚུར་གཞུང་ཟིང་འཁྲུག་བྱེད་ཀྱི་ཡོད་རེད། དེ་འདྲ་གི་ཚོགས་ཨ་ནི་ད་ག་རེ་ཟེར་དགོས་རེད། པར་ཊི་དེ་གཉིས་ཀྱི་ཨ་ནི་དབུ་ཁྲིད་ཚོ་ལ་ཡང་དེབ་དེ་རེ་རེ་ཕུལ་ཐུབ་སོང་། ད་ནང་བཞིན་པ་ཨོ་སི་ཀྲི་ལི་ཡ་ཕྱི་སྲིད་བློན་ཆེན་གྱིས་ཨ་ནི་ཁ་སང་ཉེ་དུས་རྒྱ་ནག་གི་ཐོག་འཛིན་པའི་ད་བོད་དང་ཧོང་ཀོང་ག་རེ་ཟེར་དགོས་རེད། ཧོང་ཀོང་དང་ཡུ་གུར་དང་མང་པོ་ཅིག་གི་གནད་དོན་ཐོག་ལ་མང་པོ་ཅིག་ལ་འདི་ཛ་དྲག་གི་ཐོག་ནས་ཨ་ནི་དེབ་དེ་ཁ་སང་ག་རེ་ཟེར་དགོས་རེད། ཨ་ནི་ཨོ་སི་ཀྲི་ལི་ཡ་ཕྱི་སྲིད་བློན་ཆེན་ལ་ཕུལ་བའི་སྐབས་ལ་ཡ་ད་རིང་ཨོ་སི་ཀྲི་ལི་ཡ་ཕྱི་སྲིད་ལས་ཁུངས་ནས་ད་ཡི་གེ་དེ་སླེབས་སོང་། ལས་ཤོག་ཁོ་རའི་སྐོར་ལ་ཨོ་སི་ཀྲི་ལི་ཡ་ཕྱི་སྲིད་ལས་ཁུངས་ཀྱི་བྱས་ནས་ད་ཡིག་སྐོར་དེ་དེ་རེད། ཨོ་སི་ཀྲི་ལི་ཡ་གི་དེ་འདྲས་བྱས་བྱས་ད་ད་རིང་དངོས་འབྲེལ་དྲང་འབྲེལ་སོ་སོའི་ངོས་ནས་དེབ་དེ་ཕ་གིའི་ཨོ་སི་ཀྲི་ལི་ཡ་ཕྱི་སྲིད་བློན་ཆེན་ལ་བཏང་པའི་གཞིར་བཟུང་ཨོ་སི་ཀྲི་ལི་ཡ་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་ད་ད་རིང་ལས་ཤོག་ཁོ་རའི་ཐོག་ལ་ཡ་དེ་ག་རེ་ཟེར་དགོས་རེད། ལན་འདེབས་འདི་བརྒྱབ་སོང་། དེ་ནང་ལ་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་བྲིས་ཤག་ད་ལྟ་བོད་ནང་ལ་འགྲོ་ཡག་གི་ཨ་ནི་ཁོ་རང་ཚོ་ཆབ་སྲིད་ཕེབས་གར་འགྲོ་ཡག་གི་གནད་དོན་མང་པོ་ཅིག་དེ་ནང་ལ་རྒྱ་ནག་གཞུང་ལ་མུ་མཐུད་ནས་གནོན་ཤུགས་སྤྲད་ཡག་དང་དེ་འདྲས་མང་པོ་ཅིག་ད་རིང་ཡི་གེ་དེ་ནང་ལ་བཀོད་ཤག་འདུག་དེ་འདྲས་ཡིན་དུས་ཙམ་པ་ད་རིང་ད་ང་རང་དེ་ཨོ་སི་ཀྲི་ལི་ཡ་སླེབས་ནས་ད་ལོ་2་ལྷག་ཙམ་དེའི་ནང་ལོགས་ལ་ཡ་ག་ལ་གང་འཚམ་ཅིག་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་བྱས་དང་བྱེད་བཞིན་པ་ཡིན། དེ་འདྲས་ཡིན་དུས་ཙམ་པ་ད་རིང་ཨོ་སི་ཀྲི་ལི་ཡ་ཕྱི་སྲིད་ལས་ཁུངས་ཐོག་ནས་ཨོ་སི་ཀྲི་ལི་ཡ་གི་ཨ་ནི་ལས་ཁུངས་ཀྱི་ལས་ཤོག་ཁོ་རའི་ཐོག་ལ་ཡང་ཨ་ནི་གཞུང་འབྲེལ་གྱི་ལན་འདི་ཕྱི་སྲིད་ལས་ཁུངས་ཐོག་ནས་ལན་འདི་བརྒྱབ་ཡོང་དུས་ཙམ་པ་དེ་ནི་དངོས་གནས་སོ་སོ་ངོས་ནས་སྙིང་གི་རུས་པའི་གཏིང་ནས་དེ་ནི་ཨོ་སི་ཀྲི་ལི་ཡ་གི་ཨ་ནི་ཕྱི་སྲིད་བློན་ཆེན་དང་ཕྱི་སྲིད་ལས་ཁུངས་ཨོ་སི་ཀྲི་ལི་ཡ་གི་གཞུང་གི་མི་མང་ཚང་མ་ལོག་ལ་ཡ་ད་ལྟ་བོད་ཉག་ཕྲ་པོ་དེ་འདྲ་ཅིག་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོའི་ཕྱག་ཡིག་དེ་འདྲ་སླེབས་བསྡད་པ་དེ་ད་དངོས་འབྲེལ་དྲང་འབྲེལ་ང་རང་བོད་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཨ་ནི་ང་ཚོ་རྒྱ་གར་རྡ་རམ་ས་ལ་བཏང་རྗེས་འཛམ་བུ་གླིང་ལ་བོད་དོན་ལས་འགུལ་སྤེལ་གར་བཏང་པ་རེད། བཏང་པའི་གཞིར་བཟུང་སོ་སོའི་ངོས་ནས་ད་རེས་ཨ་ནི་ཡི་གེ་འདི་ད་ཕྱི་སྲིད་ལས་ཁུངས་ལ་དེབ་དེ་ཕུལ་ཐུབ་པ་མ་ཚད་ཨ་ནི་ཕྱི་སྲིད་ལས་ཁུངས་ཐོག་ནས་གཞུང་འབྲེལ་ཐོག་ནས་ལས་ཤོག་ཐོག་ལ་ལན་འདི་འདྲ་བརྒྱབ་ཐུབ་པ་དེ་ཨ་ནི་སོ་སོའི་ངོས་ནས་དངོས་འབྲེལ་དྲང་འབྲེལ་ཨ་ནི་ད་རེས་ཉིན་གུང་རྦད་དེ་སྐྱིད་པོ་ཞེ་པོ་བྱུང་སོང་། དངོས་འབྲེལ་དྲང་འབྲེལ་འདི་ག་ད་གཞུང་འབྲེལ་གྱི་ལས་ཤོག་ཁ་ལ་ཡང་བཏང་བཞག་པ་རེད། ཡིག་སྐོགས་དེ་རེད། ཡི་གེ་དེ་རེད། སླེབས་ནས་ད་ཆུ་ཚོད་1་ལྷག་ཙམ་ཞིག་འགྲོ་སོང་། ཡི་གེ་དེ་སླེབས་ནས་དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་རིམ་པས་ཀྱི་ངས་ད་ལྟ་ཨོ་སི་ཀྲི་ལི་ཡ་གི་ཨ་ནི་གྲོས་ཚོགས་ཚོགས་གཙོ་ལ་ད་ག་ནང་བཞིན་པའི་ཡི་གེ་བཏང་ཞུ། ཡི་གེའི་ནང་དོན་གཙོ་བོ་ག་རེ་ཟེར་ན་ད་སོ་སོའི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་ཞུས། ད་ག་ནང་བཞིན་བོད་ནང་ལ་ད་ལྟའི་འཛིན་པའི་གི་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་བོད་དང་ཆོས་དང་རིག་གཞུང་ཁོར་ཡུག་ད་ག་ནང་བཞིན་པ་བོད་པའི་ངོ་བོ་ཁོ་རང་པའི་རྩ་མེད་བཟོ་ཡག་གི་ད་ཛ་དྲག་གི་ཨ་ནི་ད་བོད་དེ་ཤི་དང་གསོན་གྱི་གནས་བབ་ཅིག་ལ་སླེབས་བསྡད་པ་དེ་འདྲ་ཅིག་གི་གནས་བབ་དེ་ཡ་ཆ་ཚང་འདི་ནང་ལ་ཡང་བཀོད་བཞག་ཡོད། ད་ག་ནང་བཞིན་པ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་དེ་རྒྱ་ནག་གུང་ཁྲན་ཏང་གིས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་མ་འོངས་པ་ལ་ཡང་རྦད་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཁོ་རང་རྦད་དེ་རྩ་མེད་བཏང་ཡག་དང་ཁོང་ཚོས་ཀྱི་ཨ་ནི་འགྱུར་བ་བཏང་ཡག་ཆེད་དུ་དམིགས་ཡུལ་ཆེན་པོ་བརྒྱབ་ནས། ད་གང་ལྟར་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱི་བླ་ཆེན་གྱི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡང་ཨ་ནི་པཎ་ཆེན་རིན་པོ་ཆེ་ནས་ཡང་དགེ་འདུན་ཆོས་ཀྱི་ཉི་མ་བཙན་ཁྲིད་བྱས་ནས་འདིའི་ཡང་སྲིད་རྫུན་མ་ཅིག་ཨ་ནི་བསྐོ་བཞག་བྱེད་པའི་དམིགས་ཡུལ་ངོ་མ་དེ་ད་ག་རེ་རྒྱག་དགོས་ཟེར་ན་བོད་ཀྱི་ལོ་རྒྱུས་ཁོ་རང་པའི་རྩ་མེད་བཏང་དང་ལོ་རྒྱུས་འགྱུར་བ་བཏང་ཡག་ཆེད་དུ་ཁོ་ཚོས་དམིགས་ཡུལ་དེ་འདྲ་ཞིག་རྒྱག་གི་ཡོད་བསྡད་པ་དེའི་ཐོག་ལ་སྙན་ཞུའི་ནང་ལ་བཀོད་བཞིན་ཡོད། ད་ག་ནང་བཞིན་པ་ཨ་ནི་དེ་རིང་མ་རང་ལུས་མེར་སྲེག་བཏང་མཁན་རེད། ད་ལྟ་བོད་ནང་འཛིན་པའི་གི་ཆོས་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། ཁོར་ཡུག་རེད། གནད་དོན་མང་པོ་ཅིག་ད་དེབ་དེ་ནང་ལ་ཡ་ག་ཚོད་རེད། ངའི་སྙན་ཞུའི་ནང་ལ་ཡ་བཀོད་བཞག་ཡོད། ད་ག་ནང་བཞིན་པ་ད་ད་ལྟ་དེ་ཟླ་བ་2་ལྷག་ཙམ་ཞིག་ཡོད་མ་རེད། རྒྱ་ནག་ལ་ཡ་དགུན་དུས་ཀྱི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ཚོགས་ཡོད་དུས་ཙམ་པ་ཨོ་སི་ཀྲི་ལི་ཡ་གི་གཞུང་འབྲེལ་གྱི་སྐུ་མགྲོན་ཁོ་རང་མ་ཕེབས་རོགས་བྱེད་ལ། ཨོ་སི་ཀྲི་ལི་ཡ་གི་ཨ་ནི་ཨོ་ལིམ་ཕིག་གི་ལུས་རྩལ་རྩེད་མཁན་པའི་ནང་ལ་ཨ་ནི་ད་རེས་ཀྱི་རྒྱ་ནག་གི་དགུན་དུས་ཨོ་ལིམ་ཕིག་གི་ལུས་རྩལ་ནང་ལོགས་ལ་ཡ་མཉམ་ཞུགས་མ་གནང་རོགས་བྱེད་བྱེད་བྱས་ད་གང་ལྟར་སྙན་ཞུ་དེའི་ནང་ལོགས་ལ་ཡ་འདི་བཀོད་བཞག་ཡོད། དེ་ཙམ་མ་ཡིན་པ་འཛམ་བུ་གླིང་གི་རྒྱལ་ཁབ་ཡོངས་རྫོགས་ལོགས་ཀྱི་ཨ་ནི་སྐུ་མགྲོན་ རྩ་བ་ཉིད་ནས་ཨ་ནི་ད་རེས་ཨོ་ལིམ་ཕིག་གི་ལུས་རྩལ་གྱི་ཨ་ནི་དགུན་དུས་ཨོ་ལིམ་ཕིག་གི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་ཕིག་གི་མ་ཕེབས་རོགས་བྱེད་ཅེས་བྱས། ད་ངའི་སྙན་ཞུའི་ནང་ལོགས་ལ་ཡ་ཨ་ནི་གནས་ཚུལ་འདི་ག་བྲིས་ཤག་དེ་རིང་འདི་འདྲ་ཡིན་དུས་ཙམ་པ་ད་དེ་རིང་ང་ལ་ཡ་ཨོ་སི་ཀྲི་ལི་ཡ་གཞུང་འབྲེལ་རང་གི་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་ད་ཡི་གེ་འདི་འདྲ་ཞིག་སླེབས་ཡོང་དུས་ཙམ་པ་དངོས་འབྲེལ་དྲང་འབྲེལ་སོ་སོ་གི་མི་གཅིག་གིས་ཨ་ནི་ག་སོ་རེད། གྲྭ་རྐྱང་གཅིག་གི་ལས་འགུལ་དེ་ལ་ཡ་གྲུབ་འབྲས་ཆེན་པོ་ཞིག་ཐོན་པ་ཅིག་ལ་ཡ་དེ་ཡིན་ཚུལ་ད་རིང་དངོས་འབྲེལ་དྲང་འབྲེལ་ང་རང་སེམས་ཀྱི་གཏིང་ནས་དགའ་འོས་པ་ཞིག་དང་ལྷག་པར་དུ་ལུང་པ་དེའི་ནང་སླེབས་ནས་ཨ་ནི་ཁ་སང་ཉེ་དུས་ང་རའི་དེབ་དེ་ཨོ་སི་ཀྲི་ལི་ཡ་སྲིད་བློན་ལ་ཡ་ཕུལ་ཡོད་རེད། སྐོ་མོ་རི་སན་ལ། སྐོ་མོ་རི་སན་གྱི་ཐོག་ནས་ཨ་ནི་གཞུང་འབྲེལ་ཁོ་རའི་ལས་ཤོག་སྒང་ལ་ཡ་ལན་བརྒྱབ་བཞག་པའི་ཡི་གེ་དེ་ད་ད་ལྟ་ཡི་གེ་དེ་ཨོ་སི་ཀྲི་ལི་ཡ་གི་ད་ཕྱི་སྲིད་ལས་ག་སོ་རེད། ཨོ་སི་ཀྲི་ལི་ཡ་སྲིད་བློན་སྐོ་མོ་རི་སན་གྱིས་ཨ་ནི་ཁོ་རང་རང་གི་ས་ཡིག་སྲིད་བློན་གྱི་ལས་ཤོག་སྒང་ལ་ཡ་ཨ་ནི་མཚན་རྟགས་ཁོ་རང་བརྒྱབ་ནས་ད་གང་ལྟར་ཡི་གེ་དེ་འདུག་བྱས་སླེབས་སོང་། དེ་འདྲ་ཡིན་དུས་ཙམ་པ་ད་དེ་རིང་དངོས་འབྲེལ་དྲང་འབྲེལ་ཕྱི་སྲིད་ལས་ཁུངས་ཐོག་ནས་ལན་དེ་འདྲ་ཅིག་སླེབས་ཡོང་དུས་ང་རང་ངོས་ནས་དངོས་གནས་དྲང་འབྲེལ་གྱི་ད་ལས་འགུལ་དེ་གཅིག་གི་ག་ཡོད་ཅི་ཡོད་གཅིག་གི་སོ་སོ་ལས་དེ་ཨོ་སི་ཀྲི་ལི་ཡ་སླེབས་ནས་ལོ་གཉིས་དེའི་ནང་ལོགས་ཡ་ག་ལ་གང་འཚམ་ཅིག་སྤེལ་ཐུབ་སོང་། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་འདུག་སེ་མུ་མཐུད་ནས་སྤེལ་བསྡད་ཀྱི་ཡོད། ག་རེ་ཟེར་ན་ད་ད་ལྟ་ང་ཚོ་གི་འཛམ་བུ་གླིང་གི་རྒྱལ་ཁབ་ཡོངས་རྫོགས་ལོ་རྒྱ་ནག་ལ་ཁ་གཏད་བཅག་པའི་གི་ཉིན་མོ་ཞིག་དང་རྒྱ་ནག་ལ་མ་དགའ་བའི་ནད་ཡམས་རྒྱ་ནག་གི་ནད་ཡམས་འདི་གི་རྐྱེན་པས་ད་འཛམ་བུ་གླིང་ལ་ཡ་གི་རྒྱལ་ཁབ་ཚང་མ་ལོག་གི་རྒྱ་ནག་ལ་ཡ་ཁ་གཏད་བཅག་པའི་དུས་ཚོད་བྱེད་དུས་ཙམ་པ་ང་རང་ཚོ་གི་བོད་པའི་ངོས་ནས་ད་ཁ་ཕར་སློག་གི་འདུག་ཚང་མ་ལོག་ཁ་ཕར་སློག་བྱས་གོ་སྐབས་འདི་ཟིན་བྱས་ད་ད་ལྟ་འདི་མ་བྱས་ན་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འདི་གི་གཞུག་ལ་ཡ་ད་གནས་སྟངས་ག་འདྲས་ཆགས་ཀྱི་རེད། ཨ་ནི་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ག་འདྲ་ཅིག་ལ་ཕེབས་བསྡད་ཡོད་རེད། འདི་ཚོ་ཚང་མ་ལོག་ང་རང་ཚོའི་སེམས་ལ་བཞག་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ད་ག་གི་ཙམ་ཅིག་དཀའ་ངལ་འཕྲད་ཀྱི་འདུག་ད་ནང་བཞིན་གྱི་ཕ་གིའི་ཁ་སང་ད་ཁམས་བྲག་འགོ་ལ་ཡ་དགོན་པ་ཅིག་གི་གཏོར་ག་ཟེར་དགོན་པའི་སློབ་གྲྭ་ཅིག་གཏོར་ཡོད་རེད། ད་ནང་བཞིན་པ་ཨ་ནི་ཕ་གིའི་ཡང་ཁམས་སྐྱེ་རྒུ་དེ་ད་ལྟ་དགོན་པ་ཅིག་ཁ་སང་རྩ་མེད་བཏང་ནས་དགོན་པ་དེ་རྦད་དེ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ཀྱི་ཡ་ཨ་ནི་བཞེངས་པའི་དགོན་པ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དགོན་པ་དེ་ད་རྦད་དེ་རྒྱ་མི་གིས་རྩ་མེད་བཏང་གི་ཡོད། གྲྭ་པ་དེ་གས་སྐྱ་ཕབ་དགོས་རེད་ཅེས་དེ་འདྲས་རྒྱ་མི་གིས་བཙན་བཀའ་བཏང་གི་ཡོད་རེད། ད་ནང་བཞིན་པ་ཞི་བའི་ག་སོ་རེད། ས་ག་ཟླ་བ་དང་ཨ་ནི་ལྷ་བབས་དུས་ཆེན་ལ་སོགས་པའི་གི་དུས་ཆེན་དེ་ཚོའི་ནང་ལ་ཡ་ཨ་ནི་ལྷ་ས་གྲོང་ཁྱེར་དང་བོད་ཀྱི་ཨ་ནི་ཡོད་བསྡད་པའི་མི་དེ་ཚོའི་གི་སྤུ་གུ་བུ་ཕྲུག་དེ་ཚོ་ལྷ་ལྡན་གཙུག་ལག་ཁང་དང་ཨ་ནི་ད་ནང་བཞིན་པོ་ཏ་ལ་ཨ་ནི་དེའི་གཡས་གཡོན་ལ་ཡོད་བསྡད་པའི་དགོན་པ་ཁག་ལ་མཆོད་མཇལ་ལ་རྩ་བ་ཉིད་ནས་འགྲོ་ཆོག་མེད། གལ་སྲིད་འགྲོ་བ་ཡིན་ན་ཕ་མ་ཚོ་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་འགན་འཁྲི་ནན་པོ་རྩད་གཅོད་བྱེད་ཀྱིན་བྱེད་ཅེས་གང་ལྟར་བོད་ནང་ལ་དེ་ག་ཙམ་ཅིག་རྒྱ་ནག་གུང་ཁྲན་ཏང་གིས་བརྙས་བཅོས་ཐུབ་ཚོད་བཤུ་གཞོག་དེ་འདྲས་ཤིག་བཏང་ཡོང་དུས་ཙམ་པ་བོད་ནང་གི་མི་དེ་ཡ་གི་ང་ཚོ་ལ་ཡ་རྦད་དེ་ད་ཁོ་ཚོས་གཅིག་བྱེད་རོགས་བྱས་ན་བསམ་བྱས་ཁོ་ཚོ་གི་ཕི་ནས་ཚུར་རྒྱ་ཆེ་བོད་མི་99%་ང་རང་ཚོ་ཁ་ལོག་སེ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བཙན་བྱོལ་བོད་གཞུང་། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་འབུམ་གཅིག་ལ་ཡ་གློ་སྙིང་བྲང་གསུམ་བསྟན་བྱས་བསྡད་ཀྱི་ཡོད་དུས་ཙམ་པ་འདི་ང་རང་ཚོ་གི་སེམས་ལ་བཞག་བྱས་ད་ཟླ་བ་གཉིས་དེའི་ནང་ལོགས་ལ་ཡ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། བོད་མི་ཕྱི་རྒྱལ་ལ་ཡོད་པའི་བོད་མི་ཡོངས་རྫོགས་ལོག་ཐོན་རྒྱུ་མེད་ན་མེད་ཞིག་མ་རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་ཐོན་དགོས་ཡིན་ན་འདྲ། རྒྱལ་སྤྱི་ག་འདྲ་ཅིག་གི་ཐོན་དགོས་ཡིན་ན་འདྲ། བོད་ནང་གི་རང་ལུས་མེར་སྲེག་བཏང་མཁན་དེ་གྱད་ཀྱི་སྐུ་པར་དེ་གྱད་ཁྱེར། ད་ག་ནང་བཞིན་པ་དགོན་པ་གཏོར་ཁོར་ཡུག་གཏོར་བཤིག་པར་འཁྱེར་རྒྱུ་མེད་ན་མེད་ཞིག་ཡོད་ཚོགས་ལོ་དུས་ཅིག་འབོད་སྐུལ་བྱེད་འདོད་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་འགག་རྩའི་དུས་ལ་སླེབས་བསྡད་ཡོད་རེད། ཨོ་ལིམ་ཕིག་གི་ཚོགས་པ་ལ་ཡ་ཟླ་བ་གཉིས་མི་ཤོར་ཡོད་མ་རེད། ཉིན་རེ་ཉིན་རེ་དུས་ཚོད་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ངེས་པར་དུ་ད་ང་ཚོ་ལས་འགུལ་སྤེལ་དགོས་ཀྱི་འདུག་ད་རྦད་དེ་མང་པོ་ཅིག་ལ་ཡ་ཨ་ནི་དུ་བ་ཅིག་གཞུང་འབྲེལ་མ་ཡིན་ཚོགས་པ་ཁག་དང་དེ་འདྲ་མང་པོ་ཅིག་ནི་ད་ཅིག་ག་སོ་རེད། ཅིག་དུ་བ་ཅིག་ལ་ཡ་ཅིག་མཛད་སྒོ་རེ་ཅིག་ཚོགས་ཅིག་བྱ་དགའ་རེ་སྤྲད་རེ་རེ་བྱས། ཨ་ནི་ཅིག་གཞས་རེ་འཁྲབ་ཁ་ལག་རེ་ཟས་དེ་འདྲས་དེ་འདྲས་བྱས་བྱས་ད་དུས་ཚོད་རྫོགས་འགྲོ་འདུག་དེ་འདྲས་ཡིན་དུས་ཙམ་པ་དེ་འདྲས་མ་ཡིན་པ་ཅིག་ད་ང་རའི་ངོས་ནས་ཨ་ནི་ཅིག་དངོས་འབྲེལ་དྲང་འབྲེལ་ད་གཞུང་ནས་འདྲ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཡིན་ན་འདྲ་ད་ག་ནང་བཞིན་པ་བཙན་བྱོལ་ནང་ལ་ཡོད་པའི་བོད་མི་སུ་དང་སུ་ཡིན་ན་ཨ་ནི་དེ་གཅིག་གི་ཆོས་པ་དང་དེ་གཅིག་གི་མི་མང་ཡིན་ཟེར་གྱི་དབྱེ་བ་གང་ཡོད་མ་རེད། ང་ཚོ་སྤྱི་ལོ་1959་གི་ལོ་ལ་བོད་ནང་ལ་ཡ་སྤྱི་ལོ་1949་ནས་སྤྱི་ལོ་1959་ནས་ཅིག་བོད་ནང་ལ་ཡ་མི་སུ་གཅིག་རྒྱ་མིས་ཐར་པ་བཏང་ཡོད་མ་རེད། གཅིག་ཆོས་པ་རེ་ཅིག་ཡ་སྟེ་བཞག་བཞག་ད་གཅིག་མི་སྐྱོ་པོ་རེ་མི་ག་བཞག་བཞག་ད་གཅིག་མི་ཚང་འབྲིང་རེ་ཞིག་ཕི་ག་བཞག་བཞག་ཚང་མ་ལོག་ལ་ཡ་རྒྱ་མི་གིས་ཨ་ནི་བས་རྒྱུག་པ་ལག་རྡུང་བཏང་ནས་དམར་གསོད་བཏང་དགོས་དམར་གསོད་བཏང་བསད་དགོས་ཡ་བསད་གཏུབ་དགོས་ཡ་གཏུབ་ཕུད་དགོས་ཡ་ཕུད་བྱས་ཡོད་རེད། འདི་གས་སེམས་ལ་བཞག་བྱས་ད་ད་ལྟ་ང་ཚོ་གི་ཐོག་ནས་ཟླ་བ་གཉིས་འདིའི་ནང་ལ་ལས་འགུལ་སྤེལ་རོགས་བྱེད་བྱེད་བྱས་ང་འདི་འབོད་སྐུལ་ཞུ་འདོད་བྱུང་སོང་། ད་རིང་འདི་འདྲ་ཡིན་དུས་ཙམ་པ་ད་ང་ར་ཁ་སང་ད་ལྟ་ཨོ་ལིམ་ཕིག་གི་ཐོག་ལ་ཡ་ཨ་ནི་ཁ་སང་ལས་འགུལ་དང་པོ་དེ་ད་ཁ་སང་ངས་སྤེལ་ཚར། བྱ་བ་ལམ་འགྲོ་ཡག་པོ་བྱུང་སོང་། ད་འདི་འདྲ་ཡིན་དུས་ཙམ་པ་སང་ཉིན་གཟའ་པ་སངས་རེད། ང་མུ་མཐུད་ནས་ད་ད་ལྟ་ལས་འགུལ་དེ་སྤེལ་གར་འགྲོ་གི་ཡིན། སང་ཉིན་ཞོགས་ཀས་ཆུ་ཚོད་ག་ཚོད་རེད། 5་པ་ཙམ་ནས་ཡར་ལངས་བྱས་ཨ་ནི་ཞོགས་ཀས་དེ་ནས་མར་ཆུ་ཚོད་3་ལྷག་ད་4་ལྷག་ཙམ་ཅིག་ཨ་ནི་མི་ག་ག་ས་མེ་འཁོར་ནང་འགྲོ་དགོས་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་འདི་གི་ ད་ལས་འགུལ་གཉིས་པ་དེ་ཨོ་ལིམ་ཕིག་སྐོར་ལ་ཡ་དེ་ཡིན། ལས་འགུལ་ད་གསུམ་པ་དེ་ད་ད་ལྟ་དེ་བཟོས་ཤོད། རིམ་པས་ཀྱི་ད་ད་ལྟ་ཨོ་ལིམ་ཕིག་གི་ཨ་ནི་ག་སོ་རེད། ཨ་ནི་མ་ཚར་བར་དུ་མུ་མཐུད་ནས་ད་གང་ལྟར་སོ་སོའི་ངོས་ནས་མི་སྒེར་འགྲོ་ཡག་དང་གོ་སྐབས་དང་དུས་ཚོད་ཅིག་རག་པའི་གཞུག་གུ་ད་གང་ལྟར་མུ་མཐུད་ནས་སྤེལ་ཡག་ཡིན། ཨོ་ལིམ་ཕིག་གི་ལུས་རྩལ་མ་ཚར་བར་དུ་འདི་བྱས་ནས་ད་ད་ལྟ་འདི་བྱས་ནས་ཨ་ནི་ད་རིང་ང་འདི་འབོད་སྐུལ་གཙོ་བོ་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་ང་རང་ཚོ་ཕྱི་རྒྱལ་ཡོད་བསྡད་པ་གི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ལོག་གི་ད་གཅིག་དེ་འདྲས་ཅིག་གཞས་འཁྲབ་འཁྲབ་རེད། ད་གཅིག་དེ་འདྲས་ཅིག་བསྡད་མ་བསྡད་ཅིག་གོ་སྐབས་ཡོད་རེད། གཞུང་ཚབ་སྒོ་འགྲམ་ལ་འགྲོ་ས་ཡོད་རེད། ཚང་མ་ལོག་གི་ད་ང་ཚོ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་དེ་འདི་ཟིན་བྱས་ཨ་ནི་ལྷག་པར་དུ་རྒྱ་གར་དང་ག་པར་ཡོད་མིན་ན་བོད་མི་ཡོངས་རྫོགས་ལོག་དུས་གཅིག་ཏུ་ཉིན་རྒྱབ་དུས་གཅིག་ཏུ་མར་ཐོན་བྱས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ང་ཚོ་གི་སྡུག་བསྔལ་ཡོངས་རྫོགས་ལོག་བསྟན་ཐུབ་པ་ཞིག་ད་ད་རིང་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་དེ་ད་ག་ལ་གང་འཚམ་ཅིག་ང་རང་ཚོ་གི་འདི་གི་ཨ་ནི་གཅིག་གི་ཕ་གི་ལ་ཡ་འཐབ་རྩོད་བྱེད་ཡག་དང་གོ་སྐབས་ཅིག་ཡིན་དུས་ཙམ་པ་འདི་ལས་འགུལ་སྤེལ་རོགས་བྱེད་ཅེས་ངས་འབོད་སྐུལ་ཞུ་གི་ཡོད། མཐའ་དོན་དེ་ད་ད་རིང་ང་ད་ལྟ་འདི་ཡི་གེ་འདི་གི་ཐོག་ནས་ཨ་ནི་འདི་གི་ཨོ་སི་ཀྲི་ལི་ཡ་ཕྱི་སྲིད་ལས་ཁུངས་ནས་ཡི་གེ་འདི་ང་ལ་སླེབས་ཡོད་ཙང་ད་འདི་གཅིག་གི་མར་བཤད་འདོད་བྱུང་སོང་། ཡི་གེ་སླེབས་བྱས་སོ་སོ་ཉར་བསྡད་པ་འགྲིག་གི་མ་རེད། ལས་འགུལ་སྤེལ་བསྡད་པ་དེ་ཕ་གིའི་གྲུབ་འབྲས་ཐོན་པ་དེ་ཕར་ཁྱབ་བསྒྲགས་བྱེད་དགོས་ཀྱི་དུས་ཙམ་པ་ད་རིང་ང་རའི་ངོས་ནས་དེ་ཡི་གེ་དེ་དེ་འབྲེལ་བའི་ཐོག་ནས་ད་ད་ལྟ་ཟླ་བ་གཉིས་མི་ཤོར་ཡོད་མ་རེད། ཟླ་བ་གཉིས་དེ་ད་ང་ཚོའི་ཨོ་ལིམ་ཕིག་གི་ལ་ཡ་ཉིན་རེ་ཉིན་རེ་ད་དུས་ཚོད་འགྲོ་གི་ཡོད་རེད། ཚོགས་པ་ལས་དེ་འདྲ་ཡིན་དུས་ཙམ་པ་དགྲ་བོའི་ངོས་ནས་སྤོ་སྐྱེལ་སྐྱེལ་བྱེད་བྱས་ཁོ་ཚོས་ཕ་གི་ཨོ་ལིམ་ཕིག་གི་ལུས་རྩལ་དེ་གཅིག་གི་ཚོགས་མ་ཐུབ་པ་དེ་ད་འོ་ན་ནི་ག་ལ་གང་འཚམ་ཅིག་ང་ཚོས་གི་བཟོ་ལྟ་སྤྲད་དགོས་པ་ཅིག་ད་གོ་སྐབས་ཟིན་སྤེལ་དགོས་ཀྱི་འདུག་བྱས་བྱས་ཨ་ནི་ངས་དེ་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་ད་ཁ་སང་རྒྱ་མི་གི་ཡང་ཨོ་ལིམ་ཕིག་གི་ལུས་རྩལ་གྱི་ཐོག་ལ་ཡ་ཅིག་ཁོ་རང་ཚོ་ཕ་གི་ཡག་པོ་ཚོགས་ཐུབ་ཡ་ཅིག་ལ་སྐུ་མདུན་གྱི་གནད་དོན་ཐོག་ལ་ཡ་སྐད་ཆ་བཤད་ཡ་ཡོད་མདོག་མདོག་རུམ་ཅིག་ཡང་2008ལོ་ལ་དེ་འདྲས་བྱས་རེད། ཨོ་ལིམ་ཕིག་གང་ད་ཡང་ཁོ་ཚོ་འགོ་བཙུགས་ཡོང་གི་འདུག་ཚུར་མགོ་སྐོར་བཏང་ཡ་གི་ད་འཛམ་བུ་གླིང་མགོ་སྐོར་བཏང་ཡ་དང་འཛམ་བུ་གླིང་གི་གསར་འགྱུར་གླེང་ཕྱོགས་བཟོས་བྱས་ཁོ་ཚོས་ང་ཚོ་འདི་ཁོ་རང་ཚོ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་དེ་ཡག་པོ་ཚོགས་ཡག་ཅིག་གི་ཆེད་དུ་ཁོ་ཚོས་སྐད་ཆ་དེ་བཤད་ཡོང་གི་འདུག་ང་ཚོའི་ངོས་ནས་འདི་ལ་རྩ་བ་ཉིད་ནས་རྒྱ་མིས་ག་རེ་བཤད་མིན་ན་ཡིད་ཆེས་བྱས། ང་ཚོ་ངོས་ནས་ལས་འགུལ་སྤེལ་རྐྱང་སྤེལ་བྱས་ད་མ་སྤེལ་ན་ཟླ་བ་གཉིས་མི་ཤོར་ལྷག་ཡོད་མ་རེད། འདིའི་ལས་འགུལ་ཨོ་ལིམ་ཕིག་གི་ལུས་རྩལ་དེ་འདྲ་ཚར་སོང་ན་འདིའི་གཞུག་ལ་རྒྱ་མིས་ག་རེ་བྱེད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་མ་དགའ་བའི་དུས་ཚོད་བྱེད་དུས་ཙམ་པ་ང་ཚོ་གོ་སྐབས་ཟིན་བྱས་ད་ག་ཚོད་རེད། ཕྱོགས་གཅིག་ཏུ་ཉིན་རྒྱབ་དུས་གཅིག་ཏུ་ད་དོན་བྱ་ལས་འགུལ་སྤེལ་དགོས་ཀྱི་འདུག་ཅེས་འབོད་སྐུལ་ཞུ་འདོད་བྱུང་སོང་། མཐའ་དོན་དེ་ཨ་ནི་ངས་སྐད་ཆ་བཤད་བཞག་དེ་ད་ད་རེས་སེམས་ནང་ལ་སོ་སོ་རང་ཉིད་རྒྱ་མིའི་བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་ནས་མཐའ་མ་དམར་གསོད་བཏང་གྲབས་བྱས་པའི་མི་སྣ་ཅིག་ཡིན་པ་དང་། བོད་ནང་གི་བཙོན་ཁང་ནང་ལ་ཡོད་པའི་བཙོན་པ་དེ་གྱད་ཀྱི་ཐོག་ནས་ཁྱེད་རང་རྒྱ་གར་ལ་རྒྱུགས། ངེས་པར་དུ་ལས་འགུལ་སྤེལ་ག་རྒྱུགས་བྱས་བྱས་ཁོ་ཚོས་བཏང་བཞག་པ་དེ་ང་མ་ཤི་བར་དུ་ངས་གང་ལྟར་གུང་ཁྲན་ཏང་ལ་ཁ་གཏད་བྱེད་ཀྱི་རེད། ང་གང་ལྟར་ཅིག་དེ་འདྲ་ཡིན་དུས་ཙམ་པ་འདིའི་གི་ཚོར་བ་གཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་86རེད་ཅི་འདྲ་ཅིག་ལ་ཡར་ཕེབས་འགྲོ་གི་ཡོད་རེད། ད་བོད་གནས་སྟངས་འདི་འདྲ་ཆགས་དེར་བོད་ནང་ནས་འདི་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་འདིར་ཡོད་བསྡད་པའི་གི་གཞས་འཁྲབ་འཁྲབ་འདི་འདྲ་ད་ཅིག་འདི་འདྲ་རྐྱང་རྐྱང་ཅིག་བསྡད་བྱས། སྣང་བ་སྐྱིད་པོ་བྱས་མ་བསྡད་བྱས་ད་དངོས་འབྲེལ་དྲང་འབྲེལ་ལས་འགུལ་སྤེལ་དགོས་ཀྱི་འདུག་བྱས་བྱས་ང་ད་རེས་བཤད་འདོད་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ད་ང་སང་ཉིན་ཞོགས་པས་སྔ་པོ་ནས་དེ་འདྲ་མར་ཐོན་འགྲོ་གི་ཡིན། ཆུ་ཚོད་5པ་ལ་ཡར་ལངས་བྱས་ད་རིང་སྔ་ཙམ་ཞིག་མར་ཉལ་གི་ཡིན། གང་ལྟར་སང་ཉིན་བི་གའི་རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་ལས་འགུལ་ཨོ་ལིམ་ཕིག་གི་ཅིག་ག་སོ་ར་བཀག་སྡོམ་བྱེད་ཡ་དང་རྒྱལ་སྤྱིའི་རྩེད་འགྲན་པ་ཨ་ནི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ལ་མཉམ་ཞུགས་མ་བྱེད་རོགས་བྱེད་ཅེས་ལས་འགུལ་འདི་གི་ཆེད་དུ་ད་སང་ཉིན་ང་དེ་རིང་མར་ཐོན་འགྲོ་གི་ཡོད། དེ་ནས་ང་རང་མར་ཐོན་འགྲོ་གི་ཡོད་ལ་ཁྱེད་རང་ཚོ་མར་ཐོན་ཡོང་རོགས་བྱེད་ཅེས་བྱས་ད་ངས་འབོད་སྐུལ་ཞུ་གི་ཡོད། མཐའ་མ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ། ད་ལྷག་པར་དུ་ཨ་ནི་བོད་པའི་གི་བོད་ཆོས་བརྒྱུད་ཁག་གི་དབུ་བླ་ཡོངས་རྫོགས་ལོ་ཨ་ནི་སྐུ་ག་སོ་རེད། སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་རྒྱུན་གནས་མྱུར་དུ་གསལ་ནས་ཨ་ནི་ག་སོ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གནས་མཆོག་བོད་ཀྱི་རྒྱལ་ས་ལྷ་ས་ཨ་ནི་ག་སོ་རེད། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ག་ལ་ཞབས་སོར་བདེ་བར་འཁོད་ཅིག་དང་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཚང་མ་དེ་ལ་ཡ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་Free Tibet, Long Live Dalai Lama. ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་ཆེ། ད་རེས་ཚང་མ་ལོག་གི་དེ་གསན་གཟིགས་གནང་ག་ཕེབས་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།